འོ་འདུག་སེ་ཡིན་པ་རེད། དེ་ལྟར་ན་ཡང་གོ་རིམ་ངེས་ཅན་བརྒྱུད་ནས་ཐོས་བསམ་བྱས་ན། སྲབ་ཆོད་ཆེ་བ་ཡོང་ཞིང་ཟེར། སྲབ་ཆོད་ཆེ་བ་ཡོང་ཞིང་ཟེར་ན་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་རྒྱ་ཆེན་པོ་ཅིག་ཤེས་ཐུབ་ཀྱི་རེད་ཟེར། སྲབ་ཆོད་ཆེ་བ། སྲབ་ཆོད་མི་འདུག་ལབ་ཡིན་ན་དུས་ཚོད་མང་པོ་ཞིག་བཏང་པ་ཡིན་ནའི་ཨ་ནི་ཞེ་དྲག་རང་ནུས་པ་ཐོན་གྱི་མི་འདུག་ན་སྲབ་ཆོད་མི་འདུག་ཟེར། སྲ་ཆ་ན་རོ་ཆོད་ད་ཆོད། དེ་ཡིན་པ་སོང་ཙང་ཨ་ནི་དང་པོ་སྐད་ཡིག་ཡག་པོ་སྦྱང་། དེའི་རྗེས་ལ་སློབ་ཚན་ཡག་པོ་སྦྱང་། དེའི་རྗེས་ལ་ཨ་ནི་ཉམས་ཞིབ་བྱས། ཡང་ན་བླ་མའི་མན་ངག་སྦྱར་བ་ཡིན་ན་དུས་ཚོད་ཐུང་ཐུང་ཅིག་ལ་མཁས་པ་ཡག་པོ་ཆགས་ཀྱི་རེད། དེ་མིན་སྲབ་ཆོད་མི་འོང་བ་ཡང་རྩ་བ་ནས་དེ་ཉིད་ལས། ད་བླ་མའི་མན་ངག་ལ་བརྟེན་ཟེར་ནས་མི་འདུག་ད་སྲོལ་རྒྱུན་གྱི་ནང་ལ་དགེ་རྒན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། དགེ་རྒན་དེ། སྤྱིར་བཏང་བྱས་པ་ཡིན་ན་ཡང་དགེ་རྒན་གལ་ཆེན་པོ་རེད་བ། ད་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོས་ཨ་ནི་བས་ད་ལོ་དང་ཟླ་བ་མང་པོ་སྦྱངས་ནས་མ་ཤེས་པ་དེ་དགེ་རྒན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་གསལ་པོ་ཆགས་ཀྱི་ཡོད་རེད་བ། འཇིག་རྟེན་ལ་བསམ་བཏང་ནས་དེ་འདྲ་རེད། འཇིག་རྟེན་འདས་པ་བསམ་བཏང་ན་ཞུ་དགོས་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་ཨ་ནི་གོ་རིམ་ངེས་ཅན་གྱི་ཐོག་ནས་སྦྱང་དགོས་དཔེ་གལ་ཆེན་པོ་རེད་ཟེར། ད་བོད་ཡིག་སྦྱང་མཁན་ཟེར་ནས་མི་འདུག་ཨ་ནི་བོད་ཀྱི་རིག་གཞུང་སྦྱང་མཁན་ཚོ་ལ་ཡིན་ན་ཐོན་མི་སམ་བྷོ་ཊ་གིས་ཨ་ནི་ལམ་སྟོན་ག་རེ་གནང་ཡོད་རེད་ཟེར་ན་འདི་འདྲ་གསུངས་ཡོད་རེད། བསླབ་ལ་བརྩོན་པའི་གང་ཟག་གིས་ཟེར། ཨ་ནི་སློབ་ཕྲུག་ཡག་པོ་ཅིག་ཡིན་ན་ཟེར། ཨ་ནི་སློབ་སྦྱོང་ལ་དགའ་པོ་ཡོད་མཁན་ཞིག་ཡིན་ན་ཟེར། བརྩོན་འགྲུས་ཟེར་མཁན་འདི་བརྩོན་གང་དགེ་ལ་སྤྲོ་བའོ་ལབ་པའི་སྐབས་སུ་ལ་དབྱིངས་ཡོད་མཁན་ཅིག་ལ་གོ་དགོས་ཟེར། བསླབ་ལ་བརྩོན་པའི་གང་ཟག་གིས་ལབ་པའི་སྐབས་སུ་སློབ་སྦྱོང་ལ་དགའ་པོ་ཡོད་མཁན་གྱི་སློབ་ཕྲུག་ཞིག་ཡིན་ན་ཟེར། སློབ་སྦྱོང་གི་དོན་དག་ལ་དང་པོ། ང་རོ་རྣམས་ལ་སྦྱང་ལབ་པའི་སྐབས་སུ་སྐད་ཡིག་རིག་གནས་སྦྱང་དགོས་རེད། དེའི་ནང་ནས་ཨ་ནི་སྦྱོར་ཀློག་རྒྱབ་སྟངས། བསྡུས་ཀློག་རྒྱབ་སྟངས། སྦྱོར་ཀློག་གསལ་པོ། རྒྱུན་རིང་པོ། དཀའ་ལས་བརྒྱབ་བྱས་ལོ་ཆུང་ཆུང་སྐབས་ནས་སྦྱངས་པ་ཡིན་ན། ཨ་ནི་མ་འོངས་པ་ལ་གཞན་དང་མ་འདྲ་བའི་མགྱོགས་པོ་ཞེ་པོ་ཅིག་དཔེ་ཆ་འདོན་ཐུབ་པའི་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲ་དགོས་ཀྱི་རེད་ཟེར། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར། ཀློག་རྩལ་དེ་གལ་ཆེན་པོ་རེད་ཟེར། རྗེས་འཇུག་བཞི་ཡི་སྦྱོར་བ་ནི། གཉིས་སམ་བསྟན་པའི་ཆེད་དུ་སྦྱར་ཟེར། ད་སྐབས་འདིར་རྗེས་འཇུག་སྐད་ཆ་བཤད་ཀྱི་ཡོད་རེད་བ། གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ། འོ་འདི་གི་འདི་ཡིན་ཟེར། ཨ་ནི་གཞུང་ཉན་ཡས། ཐོས་པ། བསམ་པ། ཐོས་བསམ་གཉིས་ཀྱི་དོན་དུ་བཤད་ཀྱི་ཡོད་རེད་ཟེར། བྱས་ཙང་སྐད་ཡིག་རིག་གནས་དེ་ཡག་པོ་བྱུང་སོང་ན་ཐོས་བསམ་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་ཟེར། ཡན་ལག་དེ་དག་མཐུ་ཡིས་ནི། འབྲས་བུའི་ཆོས་འདི་དུས་ལ་བབ་ཟེར། འབྲི་རྩལ་ཀློག་རྩལ་བཤད་རྩལ་ཉན་རྩལ་ལ་སོགས་པ་སྐད་ཡིག་གི་ཡན་ལག་དེ་དག་ཡག་པོ་ཅིག་བྱུང་སོང་ན་ཨ་ནི་འབྲས་བུ་ནང་དོན་ཤེས་པ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་བགྲོད་པར་འགྱུར། བྱས་ཙང་གོ་རིམ་ངེས་ཅན་གྱི་ཐོག་ནས་བླ་མའི་སྐུ་མདུན་ནས་གསན་བསམ་བྱས་པ་ཡིན་ན། ཨ་ནི་དཀའ་ལས་ཆུང་ཆུང་གི་ཐོག་ནས་དཀའ་ལས་ཆུང་ཆུང་ཞིག་བརྒྱབ་པ་ཡིན་ན་ཡང་སོ་སོ་སོའི་རྣམ་དཔྱོད་དེ་སྒོ་ཕྱེ་ཐུབ་ཀྱི་རེད། མགྱོགས་པོ་མགྱོགས་པོ་ཨ་ནི་ཤེས་རབ་སྐྱེས་བྱས་ཏན་ཏན་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་སློབ་སྦྱོང་ཡག་པོ་ཡང་མིན་ན་མཁས་པ་ཡག་པོ་ཆགས་ཀྱི་རེད། དེ་ཕྱིར་དང་པོ་འདི་ཉིད་ལ། དེ་ནས་སྐྱེས་པ་མཉན་བྱ། དེ་འདྲ་ཡིན་པ་སོང་ཙང་དང་པོ་དང་པོ་ཨ་ནི་འབྲི་རྩལ་དང་ཀློག་རྩལ་དང་ཉན་རྩལ་དང་བཤད་རྩལ་འདི་བཞི་ལ་ངེས་པར་དུ་སྦྱང་དགོས་རེད་ཟེར། སྤྱིར་བཏང་འདི་བཞི་ཀ་སྦྱང་དགོས་ཡ་ཅིག་རེད་དེ། ཡིན་ན་ཡང་སོ་སོའི་སྐད་ཡིན་ན་ཉན་རྩལ་དང་བཤད་རྩལ་འདི་དེ་ཙམ་དུས་ཚོད་གཏོང་མི་དགོས་འདྲ་པོ་ཆགས་ཀྱི་ཡོད་རེད། ད་གཙོ་བོ་འདྲ་པོ་འདི་ང་ཚོ་བོད་པའི་ཕྲུ་གུ་ཚོ་ལ་ཨ་ནི་འབྲི་རྩལ་འདི་དང་ཨ་ནི་ཀློག་རྩལ་འདི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། ལྷག་པར་དུ་འབྲི་རྩལ་དེ། དེའི་ནང་ནས་དག་ཆ་དེ། འོ་ད་དག་ཆ་དེ་དཀའ་ལས་ཁག་པོ་ཡོད་པ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་སྐད་ཆ་ཚང་མ་གོ་ཐུབ་པ་ཡིན་ནའི་སྐད་ཆ་ཚང་མ་ཉན་ཐུབ་པ་ཡིན་ནའི་སྐད་ཆ་ཚང་མ་བཤད་ཐུབ་པ་ཡིན་ནའི་ཡི་གེ་བྲིས་པའི་སྐབས་སུ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་རིང་གི་དུས་ཚོད་ལ་དེ་འདྲ་ཡིན་པ་སོང་ཙང་ངེས་པར་དུ་ཡི་གེ་འབྲི་ཡས་ལ་འབད་བརྩོན་གནང་དགོས་རེད། འབྲི་ཡས་ག་དུས་འགོ་བཙུགས་པ་ཡིན་ནའི་འདི་སང་ཉིན་ནས་བཟུང་བྱས་འབྲི་རྒྱུའི་དཀའ་ངལ་དེ་ཉི་མ་ཉི་མ་ནས་མེད་པ་ཆགས་འགྲོ་གི་རེད། དེ་ལ་ཡིད་ཆེས་གནང་དགོས་ཀྱི་རེད། བདེན་པ་ཡང་རེད། དེའི་རྗེས་སུ་ཨ་ནི་དངོས་གནས་དྲང་གནས་ཡིན། གསུང་རབ་མང་པོ་ཀློག་ཡ་ཡོད། ལོ་རྒྱུས་མང་པོ་ཀློག་ཡ་ཡོད། སྒྲུང་མང་པོ་ཀློག་ཡ་ཡོད། འདི་ག་ཚང་མ་ལ་འཇུག་པ་ཡིན་ན་ཡག་པོ་ཡོད་རེད་ཟེར། དེ་ནས་རྒྱས་པའང་མཉན་བྱས་ཏེ། བསླབ་པ་གང་ལ་དད་པ་ཡིས། བཤེས་གཉེན་བླ་མ་དག་ལ་ཉན། དེ་ནས་གཞུང་རྒྱས་པ་ག་རེ་ཡིན་ནའི་ཁྱེད་རང་ཉན་ཆོག་གི་རེད། ཀློག་ཆོག་གི་རེད་ཟེར། གཞུང་མང་པོ་ཞེ་དྲག་ཡོད་པ་སོང་ཙང་ཚང་མ་ཀློག་ཐུབ་ཀྱི་ཡོད་མ་རེད་ལ་ཀློག་དགོས་ཡ་ཡོད་མ་རེད། ཡིན་ནའི་སོ་སོ་ག་རེ་ལ་འདོད་པ་ཡོད་པ་ཡིན་ནའི། འོ་དེའི་གཞུང་འདི་ལ་ཨ་ནི་སོ་སོའི་བླ་མའི་མདུན་ནས་སྦྱང་ཆོག་གི་རེད་ཟེར། བསླབ་པ་གང་ལ་དད་པ་ཡིས་ལབ་པའི་སྐབས་སུ་ནང་ཆོས་བསམ་བཏང་གི་ཡིན་ན་རང་ཉིད་གང་ལ་དད་པ་ཡོད་སའི་གི་གཞུང་དེ་འགྲིག་ར། སྤྱིར་བཏང་བསམ་བཏང་གི་ཡིན་ན་སོ་སོ་ག་རེ་ལ་མོས་པ་ཡོད་པ་ཡིན་ན། དཔེར་ན་སོ་སོ་ལོ་རྒྱུས་ལ་མོས་པ་ཡོད་ན་ལོ་རྒྱུས་ཀྱི་དེབ་ཐེར་ཀློག་ཆོག་གི་རེད། ཚན་རིག་ལ་མོས་པ་ཡོད་ན། ད་རེས་སང་ཉིན་བོད་སྐད་ནང་ལ་ཚན་རིག་གི་དེབ་མི་ཉུང་བ་ཞིག་ཡོད་རེད། དེ་དག་ནི་སློབ་སྦྱོང་བྱེད་ཐུབ་ཀྱི་རེད་ཟེར། གཞུང་ཉིད་བླ་མ་དག་ལས་ཉན་ཟེར། བྱས་ཙང་སོ་སོའི་དགེ་བའི་བཤེས་གཉེན་གྱི་མདུན་ནས་ཨ་ནི་སྐད་ཡིག་འདིའི་བརྒྱུད་ནས་སློབ་སྦྱོང་བྱེད་ཐུབ་ཀྱི་རེད་ཟེར། ད་ད་རེས་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོས་འཛམ་གླིང་སྤྱི་ལ་ཨ་ནི་རྦད་དེ་ལེགས་སྐྱེས་ཆེན་པོ། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། SEE Learning ཟེར་གྱི་འདུག་བ། འདི་ཚང་མ་གཙོ་བོ་ཨིན་ཇི་སྐད་ཡིག་ནང་ཡོད་རེད། འདི་ཚང་མ་བོད་སྐད་དུ་བསྒྱུར་ཡོད་རེད། ཨ་ནི་དེ་ཚོའི་གི་རྒྱུ་ཆ་ཚང་མ་ལོ། ད་སྐྱབས་མགོན་རིན་པོ་ཆེས་གཙོས་པའི་བོད་ཀྱི་མཁས་པ་རྣམས་དང་། ཨ་ནི་ད་ནང་བཞིན་ནུབ་ཕྱོགས་ཀྱི་མཁས་པ་ཚོའི་གསུང་བཤད་མང་པོ་ཞིག་ཡོད་རེད། བོད་སྐད་ནང་ཡོད་པ་འདི་ཚང་མ་ལོ་དང་པོ་ཉིད་ནས་བོད་སྐད་ལ་ཡོད་པ་སོང་ཙང་ཉན་རྩལ་ཡོད་མཁན་ཚང་མ་ལ་དགོས་ངེས་དེ་ཙམ་ཡོད་མ་རེད། ལྷག་པར་དུ་ཨ་ནི་བོད་སྐད་ནས་ཨིན་ཇི་དང་ཨིན་ཇི་ནས་བོད་སྐད་གང་ལྟར་ཕར་རེ་ཚུར་རེ་བྱས་བྱས་སི་ལར་ནིང་གི་དེབ་དང་པོ་དེ་ཨིན་ཇི་ནང་ལ་བཟོས་ཡོད་རེད། དེ་ཚོ་ཡང་སླར་ཡང་བོད་སྐད་ནས་བསྒྱུར་བྱས་ད་རེས་སང་ཉིན་ཀློག་ཡ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གཞུང་གང་ལ་མོས་པ་ཡོད་ན་དཔེར་ན་གལ་སྲིད་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ལ་མོས་པ་ཡོད་ན་གཞུང་འདི་སྦྱང་དགོས་རེད། ད་སྐད་ཡིག་ནི་ཤེས་ཚར་བ་རེད་བ་ཟེར། ད་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། སྐབས་དེར་བསྟན་གྱི་གཞུང་ཉིད་ཟེར་མཁན་དེ་ཨིན་ཇི་སྐད་རྒྱབ་པ་ཡིན་ན་སབ་ཇེཀ་ཟེར་བྱེད་དགོས་རེད། ཚིག་ཐོག་བེད་སྤྱོད་བཏང་ན་ཌི་སི་པི་ལིན་ཟེར་བ། རེད། འོ་ན་སུ་བྱུང་ལ་བསླབ་ན་རུང་ངམ་ཞེ་ན། དེ་ཡང་མིན་ཏེ། བློ་ལྡན་ཁོ་ན་ལ་གདམས་པར་བྱ་ཡི། སྣོད་མིན་དེ་ལ་གནས་སྐབས་གདམས་པར་མི་བྱའོ་ཟེར། ད་འོ་ན་བླ་མས་ཨ་ནི་སྦྱང་གི་ཡིན་ཟེར་མཁན་ཚང་མ་བསླབ་དགོས་ཀྱི་རེད་པས་ལབ་པ་ཡིན་ན། སྤྱིར་བཏང་བསླབ་དགོས་ཀྱི་རེད། ལྷག་པར་དུ་ནང་པ་ཡིན་གསུང་མཁན་ཚོ་གིས་སེམས་ཅན་སུ་འདྲ་ཅིག་ལ་ཨ་ནི་རོགས་པ་བྱེད་དགོས་ཀྱི་ཡོད་ནའི་འོས་པ་རེད་མ་གཏོགས་ཅིག་རིགས་གཅིག་ལ་རོགས་པ་བྱེད་དགོས་ཀྱི་ཡོད་པ་དང་རིགས་གཅིག་ལ་རོགས་པ་བྱེད་མི་དགོས་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་དགེ་རྒན་ཁོ་རང་གིས་དུས་ཚོད་ཀྱི་ཐོག་ནས་ཁོམ་མ་ཁོམ་ཅིག་ཡོང་གི་རེད་བ། འདི་གཅིག་རྒྱུ་མཚན་བྱས། དེའི་སྒང་ལ་ཨ་ནི་བསླབ་སའི་གི་སློབ་ཕྲུག་འདི་དངོས་གནས་དྲང་གནས་ཡིན། ཨ་ནི་དགེ་རྒན་ལ་ཡིད་ཆེས་དང་ཨ་ནི་འབྲེལ་བ་དང་དེ་འདྲའི་གི་ཐོག་ནས་དམ་ཚིག་འདུག་མི་འདུག་དེ་འདྲ་ལྟ་དགོས་རེད་ཟེར། ད་བསླབ་པ་གང་ཞིག་ལ་ཨ་ནི་སློབ་མ་བཅུད་རིགས་ཅན་ཞིག་ཡིན་པ་ཡིན་ན་གནས་སྐབས་རིང་མ་བསླབ་གསུངས་པ། ཡིན་ནའི་བློས་བཏང་ན་འགྲིག་གི་ཡོད་མ་རེད་བ། བྱས་འདི་མཚམས་མཚམས་ཨ་ནི་གོ་ནོར་ཤོར་ཡའི་ཉེན་ཁ་ཡོད་རེད། རྩ་བ་ལས། སློབ་དཔོན་དེ་ཉིད་འདུ་འཛི་ལེ་ལོ་གཡེང་བ་རྣམ་པར་སྤངས། བཟོ་བཟང་དད་པ་ལ་ལྡན་པ། སྐྱེས་བུ་དེ་ནི་མྱུར་དུ་སྟེ། དེ་ལ་དུས་སུ་བརྩོན་པར། ཅིག་ཤོས་དེ་ལས་ལྡོག་པའོ་ལབ་པའི་སྐབས་སུ། ཨ་ནི་སློབ་ཕྲུག་དེས་བླ་མ་དེ་ལ་ཨ་ནི་སློབ་དཔོན་ལ་སློབ་དཔོན་གྱི་ངོས་འཛིན་བྱེད་མཁན། ཨ་ནི་ཁོ་རང་རྣམ་གཡེང་ཞེ་དྲག་མི་བྱེད་མཁན། ལེ་ལོ་ཞེ་དྲག་མི་བྱེད་མཁན། དེ་འདྲ་སྤང་མཁན། ཨ་ནི་རང་བཞིན་བཟང་པོ། ཨ་ནི་སློབ་སྦྱོང་ལ་ཡིད་ཆེས་དགའ་པོ་ཡོད་མཁན། འོ་དེ་ལ་ངེས་པར་དུ་བླ་མས་རྗེས་སུ་བཟུང་ཞིག་བསླབ་དགོས་ཀྱི་རེད། བསླབ་པ་ཡིན་ན་དུས་ཚོད་ཐུང་ཐུང་ཅིག་ལ་མགྱོགས་པོ་ཞིག་ཤེས་ཀྱི་རེད། དེ་དུས་བླ་མས་དུས་ཚོད་ཁོམ་སོང་ན་སློབ་ཕྲུག་ལ་ངེས་པར་དུ་སང་རྐྱང་གནངས་རྐྱང་མ་བྱས་པ་བྱས་དེ་མ་ཐག་ཏུ་བསླབ་པའི་འགོ་ཚུགས་དགོས་རེད། དེ་ལ་དུས་སུ་འདོམས་པར་བྱ། དེ་འདྲ་མ་གཏོགས་ཡང་སློབ་མ་ཞེ་དྲག་གི་དད་པ་ཡོད་པའི་གནས་སྐབས་དང་དབྱིངས་ཡོད་པའི་གནས་སྐབས་ལ་ཨ་ནི་ཁ་ཡ་ར་མ་བྱས་པ་ཡིན་ན་ཡང་ཁོ་དབྱིངས་བརླག་འགྲོ་ཉེན་ཁ་ཡོད་རེད་བ། དེ་ཕན་ཐོགས་ཡོད་མ་རེད། ཡིན་ན་ཡང་གལ་སྲིད་སློབ་མ་དེ་བླ་མ་ལ་དད་པ་མེད་མཁན། སློབ་སྦྱོང་ལ་དབྱིངས་མེད་མཁན། ལེ་ལོའི་བདག་ཉིད་ཡིན་མཁན། ཨ་ནི་རྣམ་གཡེང་ཆེན་པོ་ཞེ་དྲག་ཡིན་མཁན། སློབ་དཔོན་ལ་སློབ་དཔོན་དུ་མི་འཛིན་མཁན། ཨ་ནི་གཞན་པ་གིས་ཨ་ནི་བཏང་བྱས། མི་འདོད་བཞིན་དུ་སྦྱང་དགོས་ངེས་དེ་འདྲའི་སློབ་མ་ཡིན་ན་གནས་སྐབས་རིང་མ་བསླབ་གསུངས་རེད། ཅིག་ཤོས་ཟེར་ན་གཞན་པ་དེ་ཚོ་ཟེར། དེ་ལས་ལྡོག་པ་ཟེར་ན་འདོམས་པར་བྱ་དེ་བྱེད་དགོས་མ་རེད། ཡིན་ན་ཡང་མ་འོངས་པ་ལ་སློབ་ཕྲུག་དེ་གི་དེ་བསམ་བློ་ལ་འགྱུར་བ་ཐེབས་བྱས་ཨ་ནི་སློབ་ཚན་ལ་དབྱིངས་ཞུགས། བླ་མ་ལ་ཡིད་ཆེས་བྱས། ལེ་ལོ་གཡེང་བ་རྣམ་པར་སྤངས་སོང་ན་དེ་དུས་བླ་མས་ངེས་པར་དུ་བསླབ་དགོས་རེད། ད་འདི་བསམ་བློ་འདི་དཔེ་གལ་ཆེན་པོ་ཡིན་ས་རེད་དོ། དེ་ནི་མ་གཏོགས་ཁ་རེ་ཨ་ནི་ཅིག་ཤོས་དེ་ལས་ལྡོག་པའོ་ལབ་པའི་སྐབས་སུ་ཁ་མི་ཉན་མཁན་དེ་གི་དེ་བསླབ་ཀྱི་ཡོད་མ་རེད་ཟེར་མཁན་བཟོ་རེད། དེ་འདྲ་ཡིན་ས་མ་རེད། ཁ་མི་ཉན་མཁན་དེ་འདྲ་ཡོད་པ་ཡིན་ན་དབྱིངས་མེད་མཁན་ཡིན་ན་གནས་སྐབས་མ་བསླབ་མ་གཏོགས་ཕུགས་ཀྱི་མ་བསླབ་མི་ཚར་བ་རེད། འོ་འདུག་ཟེར། ད་དེ་ནས་མར་གཞུང་དེ་ཀློག་པ་ཡིན་ན། སུམ་ཅུ་པར་ཕྲད་དང་རྣམ་དབྱེ་ཇི་སྙེད་མཆིས་པ་དེ་དག་སླར་ཡང་རྟགས་ཀྱི་འཇུག་པ་ལན་གཉིས་ཙམ་འཆད་པའི་རྒྱུ་མཚན་གང་ཡིན་ཟེར་ན་ས། སུམ་ཅུ་པར་ཕྲད་དང་རྣམ་དབྱེ་ངོས་འཛིན་དང་རང་གི་ངོ་བོ་དཔེར་བརྗོད་དང་བཅས་པ་བསླབ་ཕྱིར་བསྟན་ས། འོན་ཀྱང་རྟགས་ཀྱི་འཇུག་པར་ལན་གཉིས་ཙམ་ཕྲད་དང་རྣམ་དབྱེ་ཇི་སྙེད་གསལ་བ་ལ་རྒྱུ་མཚན་འཐད་ལྡན་ཡོད་དེ་ཟེར། ད་སུམ་རྟགས་གཉིས་མར་བང་བསྒྲིགས་པ་ཡིན་ན་གཞུང་གཅིག་རེད་ཅེས་ངས་གོང་དུ་ཞུས་ཡོད་རེད་བ། དེ་ཡིན་པ་སོང་ཙང་ཕྲད་དང་རྣམ་དབྱེ་སྐོར་དེ་སུམ་ཅུ་པའི་ནང་ལ་རྒྱས་པར་བཤད་ཚར་བ་རེད། ཡིན་ནའི་རྟགས་འཇུག་ནང་ལ་ཡང་བསྐྱར་ཕྲད་དང་རྣམ་དབྱེ་བཤད་ཀྱི་འདུག་འདི་ག་འདྲ་ཞིག་རེད། འདི་ཟློས་སྐྱོན་མ་རེད་པས། ཁྱེད་རང་གིས་སུམ་རྟགས་གཉིས་གཞུང་གཅིག་རེད་ཟེར་གྱི་འདུག་གཞུང་གཅིག་གི་ནང་ལ་ཨ་ནི་ཚར་གསུམ་བཤད་པ་ཡིན་ན་དེ་དགོས་པ་ཡོད་མ་རེད་བ་གསུངས་པ་ཡིན་ན། འོ་ད་དེ་དེ་འདྲ་མ་རེད་ཟེར། ལན་གསུམ་གསུངས་པ་དེ་བདེན་པ་རེད་ཟེར། ཡིན་ནའི་སུམ་ཅུ་པ་བཤད་པའི་སྐབས་སུ་ཕྲད་དང་རྣམ་དབྱེ་གི་ངོས་འཛིན་དང་ཨ་ནི་ཕྲད་དང་རྣམ་དབྱེ་གི་འཇུག་པ་བཤད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དགོས་པ་གཙོ་བོ་འདྲ་པོ་དེ་ཨ་ནི་སྒྲ་སྦྱོར་དང་དོན་སྦྱོར་དང་དེ་ཚོ་སྐོར་བཤད་ཀྱི་ཡོད་རེད་ཟེར། ཡིན་ནའི་རྟགས་འཇུག་ནང་བཤད་པའི་སྐབས་སུ་ཨ་ནི་ཡང་དེའི་སྒང་ལ་དགོས་པ་འཕར་མ་ཡོད་རེད། དཔེར་ན་གཞུང་གཞིར་བཟུང་ཀློག་པ་ཡིན་ན། ལན་དང་པོས་ཕྲད་དང་རྣམ་དབྱེ་རྣམས་མིང་མཐའི་སྒོ་ནས་ཇི་ལྟར་འདྲེན་ཚུལ་བཤད་པ་དང་། རྟགས་འཇུག་ནང་ལ་ཚར་གཉིས་བཤད་ཀྱི་ཡོད་རེད། དང་པོ་བཤད་པའི་སྐབས་སུ་ལ་རྟགས་མཚུངས་བརྗོད་འདོད་སྐོར་དུ་བཤད་ཀྱི་ཡོད་རེད་ཟེར། དེ་དུས་ཀྱང་ཕྲད་དང་རྣམ་དབྱེ་བཤད་དགོས་ཤེས་ཀྱི་རེད། རྟགས་མཚུངས་བརྗོད་འདོད་སྐོར་བཤད་པའི་སྐབས་སུ་ཕྲད་དང་རྣམ་དབྱེ་འདྲེན་སྟངས་བཤད་དགོས་རེད་མ་གཏོགས་དེ་མ་ཡིན་པ་ཅིག་བཤད་ཡོད་མ་རེད་བ། རྟགས་མཚུངས་བརྗོད་འདོད་ཟེར་མཁན་འདི་སུམ་ཅུ་པ་ནང་བཤད་ཡོད་མ་རེད། ཡིན་ནའི་དངོས་གནས་བཤད་དེ་སྒྲ་སྦྱོར་སྐབས་ལ་བཤད་དགོས་ཀྱི་ཡོད། དེའི་རྒྱུ་མཚན་རེད་བ། བྱས་ཙང་རྟགས་འཇུག་ནང་ལ་དང་པོ་བཤད་དགོས་རྒྱུ་མཚན་འདི་རེད་ཟེར། ལན་དང་པོས་ཕྲད་དང་རྣམ་དབྱེ་རྣམས་མིང་མཐའི་སྒོ་ནས་ཇི་ལྟར་འདྲེན་ཚུལ་བཤད་པ་རེད། ད་དུང་རྟགས་འཇུག་ནང་ལ་སླར་ཡང་ཕྲད་དང་རྣམ་དབྱེ་སྐོར་བཤད་ཀྱི་ཡོད། དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ནང་གསེས་ཀྱི་འཇུག་ཚུལ་སྐད་ཆ་བཤད་ཀྱི་ཡོད་རེད་ཟེར། ལན་གཉིས་པར་ཕྲད་དང་རྣམ་དབྱེ་དེ་དག་གི་ནང་གསེས་འཇུག་ཚུལ་གསལ་བར་བསྟན་པའི་ཆེད་དུ་ཡིན། དཔེར་ན། སངས་རྒྱས་ཀྱི་རྗེས་སུ་ཟེར། སངས་རྒྱས་ཟེར་བའི་ཚིག་ཤོད་པས་ན་འདིའི་རྗེས་སུ་ལ་དོན་གྱི་སུ་འབྲི་དགོས་རེད། དབྱིན་ལྡན་གྱི་ཀྱི་འབྲི་དགོས་རེད། ལྷག་བཅས་ཀྱི་ཏེ་འབྲི་དགོས་རེད། རྒྱན་སྡུད་ཀྱི་ཀྱང་འབྲི་དགོས་རེད་ལབ་ཡིན་ན། སངས་རྒྱས་ཀྱི་རྗེས་སུ་ག་རེ་འབྲི་དགོས་ལབ་ཡིན་ན། ད་དང་པོ་འདི་ལབ་ཡ་ཡོད་མ་རེད་བ། བྱས་ཙང་ནང་གསེས་ཀྱི་ཚང་མ་ནི་འགྲོ་གི་མ་རེད། དུས་གཅིག་ལ། སངས་རྒྱས་སུ་ཀྱི་ཏེ་ཀྱང་གོ་རྒྱུ་གལ་མི་འདུག་ཡང་ན་སངས་རྒྱས་སུ་འགྲོ་དགོས་རེད། ཡང་ན་སངས་རྒྱས་ཀྱི་འགྲོ་དགོས་རེད། ཡང་ན་སངས་རྒྱས་ཏེ་འབྲི་དགོས་རེད། ཡང་ན་སངས་རྒྱས་ཀྱང་འབྲི་དགོས་རེད། དེ་གའི་དེ་ཕྲད་མང་པོ་ཡོད་པའི་ནང་ནས་སྐབས་འདིར་སངས་རྒྱས་རྗེས་སུ་ག་རེ་འགྲོ་གི་རེད་ལབ་ཡིན་ན། མཐའ་སྦྱར་འོག་མའི་མིང་དོན་ལས་འོག་ལ་ད་གི་ད་གི་གང་ལ་སྦྱར་དགོས་རེད། དེ་ཡིན་པ་སོང་ཙང་ལན་གཉིས་པས་ཕྲད་ཀྱི་ནང་གསེས་འཇུག་པ་བཤད་པའི་སྐབས་སུ་སླར་ཡང་ཕྲད་དང་རྣམ་དབྱེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སུམ་ཅུ་པ་ནས་བཤད། རྟགས་འཇུག་ནང་ཚར་གཉིས་བཤད་པ་ཡིན་ན་ཡང་དགོས་པ་ཁྱད་པར་བ་དང་ལྡན་པའི་ཕྱིར་ན། ཟློས་སྐྱོན་ཆགས་ཀྱི་ཡོད་མ་རེད། འོ་དེ་ཞུ། དཔེར་ན་སངས་རྒྱས་ཀྱི་རྗེས་སུ་སུ་དང་ཀྱི། ཏེ་དང་ཀྱང་སོགས་ཇི་སྙེད་ཅིག་ཞུགས་སྲིད་ཀྱང་། དོན་གྱི་ངོ་བོ་བརྗོད་སྐབས་བརྗོད་པ་པོའི་བསམ་དོན་བཞིན་མཐའ་སྦྱར་འོག་མའི་མིང་དོན་དང་སྦྱར་ནས་ཞུགས་དགོས་པ་དང་། དེ་དག་ཚང་མ་ལྷན་ཅིག་ཏུ་ཞུགས་པས་ག་ལ་འགྲིག་དེས་ན་འདི་དག་ནི་དགོས་པ་དང་ལྡན་པའི་ཟློས་སྐྱོན་དུ་སེམས་མི་རུང་ཟེར། འོ་འདུག་ཟེར། གལ་སྲིད་འོག་གི་ཐ་སྙད་དེ་ཨ་ནི་རྣམ་དབྱེ་གཉིས་པ་དང་འབྲེལ་བ་ཞུས་པ་ཡིན་ན་སངས་རྒྱས་སུ་འབྲི་དགོས་རེད། མཐའ་སྦྱར་འོག་མ་འདི་རྣམ་དབྱེ་དྲུག་པ་དང་འབྲེལ་བ་བྱིན་པ་ཡིན་ན་ཀྱི་སྒྲ་འབྲི་དགོས་རེད། མཐའ་སྦྱར་འོག་མ་འདི་ལྷག་བཅས་དང་འབྲེལ་བ་ཞིག་དགོས་ཀྱི་ཡོད་ན་ལྷག་བཅས་འབྲི་དགོས་རེད། མཐའ་སྦྱར་འོག་མ་འདི་རྒྱན་སྡུད་དང་འབྲེལ་བའི་གི་ཐ་སྙད་ཞུས་པ་ཡིན་ན་ཀྱང་སྒྲ་འབྲི་དགོས་རེད། དེ་འདྲ་ཡིན་པ་སོང་ཙང་ཚར་གསུམ་བཤད་པ་ཡིན་ན་དགོས་པ་མི་འདྲ་བ་ཡོད་པའི་ཆ་ནས་མི་འགྲིག་པ་ཡོད་མ་རེད། དེ་ལྟར་ཡིན་པ་ཡང་རྩ་བར་ཡང་ཤིན་ཏུ་གསལ་ཏེ་དེ་ཉིད་ལས། མིང་མཐའ་དེ་དག་ཉིད་ཀྱིས་ནི། དེ་ཉིད་རང་གི་སྒྲ་མཐུན་པས། དེ་ཉིད་རང་གི་སྒྲ་མཐུན་པས་ཟེར་དེ་ད་ཕལ་ཆེར་ཨ་ནི་ཡང་ན་རྟགས་མཚུངས་སྦྱར་དགོས་རེད། ཡང་ན་བརྗོད་བདེ་སྦྱར་དགོས་རེད། འོ་འདི་གསུང་གི་ཡོད་ས་རེད། རྟགས་མཚུངས་དང་བརྗོད་བདེ། ཆུང་ངུ་ལས་དང་བྱེད་པ་དང་། སྦྱིན་དང་འབྱུང་ཁུངས་འབྲེལ་བ་དང་། གནས་དང་བོད་པའི་སྒྲ་ཡང་འདྲ། གཞན་ཡང་སླར་བསྡུ་ལྷག་བཅས་དང་། འབྱེད་སྡུད་བསྣན་དང་བདག་པོ་དང་། དགག་སྒྲུབ་རྒྱན་དང་སྡུད་ལའང་འཇུག་དེ་དག་སྔ་ཞུགས་འདྲེན་པས་བྱུང་ཟེར་དེ། ཨ་ནི་རྟགས་མཚུངས་བརྗོད་བདེ་ཙམ་མ་ཟད། ཨ་ནི་རྟགས་མཚུངས་བརྗོད་བདེ་གི་དྲངས་པའི་གི་རྣམ་དབྱེ་དེ་ཚོ་གསུང་གི་འདུག་བ། ད་ཆོས་ལབ་ཡིན་ན་ནི་རྣམ་དབྱེ་དང་པོ། ལས་ལབ་ཡིན་ན་གཉིས་པ། བྱེད་པ་ལབ་ན་གསུམ་པ། སྦྱིན་ཟེར་ན་རྣམ་དབྱེ་བཞི་པ། འབྱུང་ཁུངས་ཟེར་ན་ལྔ་པ། འབྲེལ་བ་ཟེར་ན་དྲུག་པ། གནས་པ་ཟེར་ན་བདུན་པ། ཨ་ནི་བརྒྱད་པ་འབོད་སྒྲ། རྣམ་དབྱེ་ཙམ་མ་ཟད་ རྣམ་དབྱེ་མ་ཡིན་པའི་ཕྲད་སླར་བསྡུ་དང་ལྷག་བཅས་དང་འབྱེད་སྡུད་དེ་ཚོ་ཡང་། ཡང་ན་རྟགས་མཚུངས་རེད་དེ་ཡོད་རེད། ཡང་ན་བརྗོད་བདེ་རེད་དེ་ཡོད་རེད། ད་དགག་སྒྲུབ་ལབ་པའི་སྐབས་སུ་དགག་པ་ལབ་པའི་སྐབས་སུ་ཕལ་ཆེར་མ་མིན་མེད་མིན་ལ་གོ་གི་ཡོད་ས་རེད་བ། ཨ་ནི་སྒྲུབ་ལབ་པའི་སྐབས་སུ་ཕལ་ཆེར་པ་དེ་ཚོ་གོ་གི་ཡོད་ས་རེད། ད་ནང་བཞིན་རྒྱན་ལབ་པའི་སྐབས་སུ་རྒྱན་སྡུད་བྱས། ད་འདི་གི་ཚང་མ་ལོ། དེ་དག་སྔ་གཞུག་འདྲེན་པས་བྱུང་ཟེར་ན་དེའི་སྔོན་ལ་ཡོད་པའི་རྗེས་འཇུག་དེ་དང་མཐུན་པར་སྐབས་འགར་རྟགས་མཚུངས་བྱེད་དགོས་རེད། སྐབས་འགར་ཨ་ནི་བརྗོད་བདེ་འདྲེན་དགོས་ཡོད་རེད་ཟེར། ད་དེ་དག་ནང་གསེས་གང་འཇུག་པ་ཟེར་དེ། རྟགས་འཇུག་ནང་ལ་ཕྲད་དང་རྣམ་དབྱེ་ཚར་གཉིས་བཤད་ནས་གཉིས་པ་དེ་ཟེར། ཐ་དད་འོག་མའི་མིང་དོན་ལས། ཅི་འཇུག་ཡོད་དམ་བྱེད་པ་ཡོད། དེ་བཞིན་བྱེད་བྱེད་རྟེན་ཅན་དང་། ལས་བྱ་བླང་བྱ་གྲུབ་པར་བྱ། མངོན་དུ་འོས་པར་གནས་པའམ། གཞན་ཡང་མཚན་ཐོ་འོག་མ་ལས། བསྡུ་རྒྱུ་ཡོད་དམ་མེད་པ། གོང་མ་ལས་ཀྱང་དེ་བཞིན་དུ། རྣམ་གྲངས་དག་ཀྱང་བཀོད་པ་ལས། བསྐྱར་བ་ཡོད་དམ་མེད་པ་དང་། ཕོ་སྒྲ་དང་ནི་མོ་སྒྲ་དང་། མིང་གི་མཐའ་ན་ཡོད་མེད། རྒྱན་དུ་གྱུར་པ་རྣམས་ལ་ཡང་། དོན་ལ་སྙེག་པ་ཡོད་མེད་དང་། བསྟན་བྱ་བླང་བ་ཡོད་མེད་དང་། ཚིག་དོན་རྫོགས་དང་མ་རྫོགས་ཀྱིས། དེ་དག་ནང་གསེས་རྣམ་པར་དབྱེ་ཞེས་གསལ་ལོ། ད་རྩ་བ་དེ་ག་རེ་གསུང་དགོས་རེད་ལབ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྟགས་མཚུངས་བརྗོད་བདེ་བཤད་པ་ནང་བཞིན། ཨ་ནི་རྟགས་མཚུངས་བརྗོད་བདེ་བསྟན་ཚར་བའི་རྗེས་སུ་ཡང་འདི་ལ་ཨ་ནི་ག་རེ་གི་རྟགས་མཚུངས་སྦྱར་དགོས་རེད། ལ་དོན་གྱི་སྦྱར་དགོས་རེད། ཨིན་དོན་གྱི་སྦྱར་དགོས་རེད་ལབ་ཡིན་ན་འོག་མ་ལ་ད་གི་བྱེད་དགོས་རེད། འོག་མ་རྒྱུ་མཐུན་དུ་བྱས་རྗེས་སྐབས་འགར་ཨ་ནི་ཅི་འཇུག་དེ་རྣམ་དབྱེ་དང་པོ་སྦྱར་དགོས་ཡས། ཨ་ནི་བྱེད་པ་དེ་རྣམ་དབྱེ་གསུམ་པ་སྦྱར་དགོས་ཡས། ཨ་ནི་བྱེད་ཟེར་ཙམ་པ་ལ་ཨ་ནི་རྣམ་དབྱེ་བཞི་པ་སྦྱར་དགོས་ཡས། རྟེན་ལབ་པའི་སྐབས་སུ། རྟེན་བྱེད་ལབ་པའི་སྐབས་སུ་རྣམ་དབྱེ་བདུན་པ། ཨ་ནི་ལས་བྱ་ལབ་པའི་སྐབས་སུ་རྣམ་དབྱེ་གཉིས་པ། ཨ་ནི་བླང་བྱ་ལབ་པའི་སྐབས་སུ་རྣམ་དབྱེ་ལྔ་པ། བསྒྲུབ་བྱ་ལབ་པའི་སྐབས་སུ་རྣམ་དབྱེ་དྲུག་པ། ཨ་ནི་འབོད་སྒྲ་ཡིན་ན་མངོན་དུ་འོས་པར་གནས་པའམ། ད་འདི་ག་དེ་ག་རེ་ཟེར་ན་ཕལ་ཆེར་ཨ་ནི་རྣམ་དབྱེ་ལྔ་པ་དེ་ཕར་ཕུད་པའི་ཚང་མ་ལ་ཕྲད་གཞན་དབང་ཅན་རེད་དེ་རེད་བ། ག་ས་རྣམ་དབྱེ་ཡིན་མཁན་གྱི་ཕྲད་གཞན་དབང་ཅན། ད་རྣམ་དབྱེ་མ་ཡིན་མཁན་ཕྲད་གཞན་དབང་ཅན་དེ་ཚོ་ཡང་སྐབས་དེར་སྦྱར་དགོས་རེད་ཟེར། ད་གང་ལྟར་ཨ་ནི་དང་པོ་དང་གཉིས་པ་གཉིས་ལྡོག་པའི་ཕྱོགས་ནས་བཤད་སྟངས་མི་འདྲ་བ་མ་གཏོགས་དཔེར་བརྗོད་ཕལ་ཆེར་གཅིག་རང་གཅིག་འགྲིག་ཡོད་ས་རེད་དོ། འོ་འདུག་ཟེར། གཞན་ཡང་ཚིག་དོན་འོག་མ་ལས། བསྡུ་རྒྱུ་ཡོད་དམ་མེད་པ་དང་། གོང་མ་ལས་ཀྱང་དེ་བཞིན་ལབ་པ་ཡིན་ན། རྒྱན་སྡུད་ཀྱི་ཕྲད་ག་བ་ལ་ཨ་ནི་རྒྱན་སྡུད་དགོས་ཀྱི་འདུག་ན་དེ་ལ་རྒྱན་སྡུད་འགྲོ་གི་རེད། ཕོ་སྒྲ་དང་ནི་མོ་སྒྲ་དག། ད་དགག་ཚིག་གི་གོ་ས་དང་དགག་ཚིག་མི་གོ་ས། གང་གི་མཐའ་མིང་གི་མཐའ་ན་ཡོད་མེད་དང་། རྒྱན་དུ་གྱུར་པ་རྣམས་ལ་ཡང་། དོན་ལ་ཉེ་ད་གང་ལྟར་ད་ལྷག་བཅས་དང་རྫོགས་ཚིག་དེ་ཚང་མ་ལོ་དང་པོ་ནས་ལབ་ཡ་ཡོད་མ་རེད། འོ་ལྟ་གི་དེང་གི་བྱེད་དགོས་རེད། ད་དེ་གསལ་པོ་བཟོ་ཡའི་དོན་དག་ལ་དཔེ་ཅིག་བཞག་པ་ཡིན་ན་ཡག་པོ་ཡོད་རེད། དེ་མེད་ན་དེ་གི་ནང་དོན་དེ་ད་ལས་སླ་པོ་རེད། ཡིན་ནའི་ཚིག་གི་འགྲེལ་བཤད་རྒྱབ་སྟངས་ཀྱི་ཆ་ནས་ལས་དང་པོ་པ་ཚོ་ལ་བསམ་བློའི་ནང་ལ་མཚམས་མཚམས་བདེ་པོ་མེད་མཁན་ཅིག་ཏན་ཏན་ཡོད། ད་དེ་ག་རེ་གསུང་དགོས་རེད་ལབ་པ་ཡིན་ན། མོ་ཊ་གཏོང་མཁན་ཅིག་ལ་དཔེ་བཞག་པ་ཡིན་ན་དཔེ་ཡག་པོ་ཡོད་རེད། མོ་ཊ་གཏོང་མཁན་དེ་མོ་ཊ་གཏོང་སྟངས་ཤེས་ཚར་བའི་རྗེས་སུ་ཁོས་མོ་ཊ་འགོག་སྟངས་ཤེས་ཀྱི་རེད་བ། མོ་ཊ་འགོག་སྟངས་དེ་ད་སློབ་དཔོན་གྱིས་ལབ་ཀྱི་རེད། ཁྱེད་རང་ག་དུས་བཀག་དགོས་ཀྱི་ཡོད་ནའི་འགོག་དགོས་ཀྱི་ཡོད་ནའི་ཨ་ནི་འདི་མནན་དགོས་རེད། བྷི་རེག་འདི་མནན་དགོས་རེད། ཡིན་ན་ཡང་ག་བ་ལ་བཀག་དགོས་རེད་ལབ་ཡིན་ན། སློབ་དཔོན་གྱིས་ལབ་ཤེས་ཀྱི་ཡོད་མ་རེད། མོ་ཊ་གཏོང་མཁན་ཁོ་རང་མོ་ཊ་གཏོང་གིན་གཏོང་གིན་ལྟ་དགོས་ཀྱི་ཡོད་རེད། ས་ཆ་ཁ་ཤས་ཅིག་ཏན་ཏན་བཀག་ས་གཏན་འཁེལ་གྱི་ཡོད་ཀྱི་རེད། གཞན་མང་ཆེ་བ་ཅིག་གཏན་འཁེལ་གྱི་མ་རེད། ག་བ་ལ་བཀག་དགོས་ཡོད་ནའི་དེ་དུས་ཨ་ནི་མོ་ཊ་འགོག་ཡས་ཀྱི་འགོག་བྱེད་ཀྱི་འཕྲུལ་འཁོར་དེ་མནན་དགོས་ཀྱི་རེད་མ་གཏོགས། དེ་མིན་དང་པོ་ནས་ལབ་ཡ་ཡོད་མ་རེད། བྱས་ཙང་མི་མང་པོ་ཡོད་སར་བཀག་དགོས་ཡོད་ན། ཡང་མི་མེད་ཁྱོན་ནས་མེད་ས་དེ་ནས་བཀག་དགོས་ཡོད་ན། གློག་དམར་པོ་ཡོད་སར་བཀག་དགོས་ཡོད་ན་ཁ་ཤས་ཅིག་ལམ་སྟོན་བྱས་ཡོང་གི་རེད། དེ་མིན་སོ་སོ་སོའི་འདོད་པ་རེད་དེ་རེད་བ། ག་བ་ལ་བཀག་དགོས་ཡོད་ན་དེ་དུས་བྷི་རེག་མནན་དགོས་རེད། འགོག་བྱེད་དེ་མནན་དགོས་རེད། འགག་ས་དེ་མནན་དགོས་རེད། བཀག་དགོས་མེད་ན་འགག་ས་མནན་ཡ་ཡོད་མ་རེད། དང་པོ་ནས་དེ་ལ་འགག་ས་མནན་དགོས་ཀྱི་རེད། དེ་ལ་བྷི་རེག་མནན་དགོས་ཀྱི་རེད། དེ་ལ་ཨ་ནི་མནན་དགོས་མ་རེད་ལབ་ཡ་མེད་པ་ནང་བཞིན། ཨ་ནི་མིང་གཞི་འདི་གི་རྗེས་སུ་ཕྲད་ག་རེ་འགྲོ་གི་རེད་ལབ་པ་ཡིན་ན་དང་པོ་ནས་ཨ་ནི་ལ་དོན་འབྲི་དགོས་རེད། ཨིན་དོན་འབྲི་དགོས་རེད། རྒྱན་སྡུད་འབྲི་དགོས་རེད། འདི་ལབ་ཡ་ཡོད་མ་རེད། འོག་གི་ཐ་སྙད་ལ་ལྟ་གིན་ལྟ་གིན་ཨ་ནི་དོན་ཐོབ་ཀྱི་དབང་གིས་གཉིས་པ་དགོས་ཀྱི་འདུག་ན་ལ་དོན་སྦྱར་དགོས་རེད། དྲུག་པ་དགོས་ཀྱི་འདུག་ན་ཨིན་དོན་སྦྱར་དགོས་རེད། རྒྱན་སྡུད་དགོས་ཀྱི་འདུག་ན་ཀྱང་ཡང་གསུམ་སྦྱར་དགོས་རེད། འོ་དེ་འདིའི་དཔེ་འདྲ་པོ་ཅིག་རེད་དེ། དོན་དུ་ཨ་ནི་སྒྲ་སྦྱོར་བཤད་ཚར་བའི་གཞུག་དེ་ལ་ནང་གསེས་ག་རེ་འཇུག་གི་རེད་འཇུག་གི་མ་རེད་བཤད་པའི་སྐབས་སུ་ཨ་ནི་སྐབས་འདིར་ཨ་ནི་རྟགས་འཇུག་གི་ནང་ལ་སླར་ཡང་ཕྲད་དང་རྣམ་དབྱེ་བཤད་པ་རེད། དོན་དག་ད་ག་རང་རེད། འོ་འདུག་སེ། སྐབས་རེ་ཚིག་གི་ འགྲེལ་བཤད་རྒྱབ་པའི་སྐབས་སུ་ཁག་པོ་དང་། ཨ་ནི་བསམ་བློའི་ནང་ལ་འཆར་ཁག་པོ། དོན་དག་ཚང་མ་བཤད་ཚར་བ་དེ་འདྲ་ཡོང་གི་རེད་བ། དེ་ནང་བཞིན་དེ་ལས་ད་ག་རང་རེད། སུམ་ཅུ་པའི་སྐབས་སུ་ཕྲད་དང་རྣམ་དབྱེ་བཤད་ཚར་བའི་སྐབས་སུ་ནང་དོན་བཤད་ཚར་བ་རེད། You know in principle. དོན་དག་བཤད་ཚར། ཡིན་ནའི་ཚིག་ཏུ་འགྲེལ་བཤད་རྒྱབ་པའི་སྐབས་སུ་ཨ་ནི་ཡང་སྐབས་རེ་སྐབས་རེ་མདུད་པ་མ་གྲོལ་བ་དེ་འདྲ་ཡོང་གི་རེད། འོ་ད་རོབ་རོབ་རོབ་དེ་འདྲ་རེད་ཟེར། ད་སྐད་ཆ་མདོར་བསྡུས་རེ་བཤད་པ་ཡིན་ན་བསམ་བློ་བཏང་གིན་བཏང་གིན་རྒྱབ་ཡ་རེད། དང་པོ་ནས་ལབ་ཡ་ཡོད་མ་རེད་ཟེར། ར་སངས་རྒྱས་རྗེས་སུ་སུ་འཁྲིད་དགོས་རེད། ཀི་འཁྲིད་དགོས་རེད། ཏེ་འཁྲིད་དགོས་རེད་ལབ་དང་པོ་ནས་ལབ་ཡ་ཡོད་མ་རེད་ཟེར། རྗེས་མ་ལྟ་གིན་ལྟ་གིན་བྱེད་དགོས་རེད་ཟེར་ཏེ། ཨ་ནི་རྟགས་འཇུག་སྐབས་སུ། ཕྲད་དང་རྣམ་དབྱེ་ཐེངས་གཉིས་པ་བཤད་པའི་སྐབས་སུ། དང་པོའི་སྐབས་སུ་ཨ་ནི་སངས་རྒྱས་སྐབས་སུ་ཨ་ནི་ལ་དོན་གྱི་ཕྲད་ག་རེ་བྱ་དགོས་རེད། སུ་འཁྲིད་དགོས་རེད། ཏུ་འཁྲིད་དགོས་རེད་ལབ་པའི་སྐབས་སུ་ཨ་ནི་ཡང་ན་རྟགས་མཚུངས་འཁྲིད་དགོས་རེད། ཡང་ན་བརྗོད་བདེ་འཁྲིད་དགོས་རེད། བྱས་ཙང་རྟགས་མཚུངས་བརྗོད་བདེ་དང་ཨ་ནི་ནང་གསེས་ཀྱི་ཕྲད་ཀྱི་འཇུག་པ་བཤད་པའི་ཕྱིར་དུ་སླར་ཡང་བཤད་པ་རེད། འོ་འདུག་ཟེར། དེ་ནས། ཡི་གེའི་གནས་འདི་ཉིད་ཉམས་པར་གྱུར་ན་གནས་སྐབས་དང་མཐར་ཐུག་གི་བདེ་བ་ཉམས་པར་འགྱུར་རོ། དེས་ན་རང་གཞན་ཚང་མས་སྒོ་ཀུན་ནས་འདི་ཉིད་བསླབ་པར་བྱ་ཡི། མ་བསླབ་ན་མི་ཤེས་པ་ཡིན། ད་སྤྱིར་བཏང་ཨ་ནི་ཡི་གེ་གལ་ཆེན་པོ་རེད། འདི་ཉམས་པ་ཡིན་ན་ཨ་ནི་ད་གནས་སྐབས་དང་མཐར་ཐུག་གི་དོན་དག་ཚང་མ་ལོག་མེད་པ་ཆགས་འགྲོ་གི་རེད་ཟེར། ད་དེ་དོན་དག་ག་རེ་གསུང་དགོས་ལབ་པ་ཡིན་ན་ད་རེས་སང་ཉིན་ང་ཚང་མས་ཀྱི་བཤད་ཡ་དེ་རེད། སྐད་ཡིག་གལ་ཆེན་པོ་རེད། སྐད་ཡིག་འདི་མི་རིགས་ཀྱི་སྲོག་རྩ་རེད་ཟེར་འདི་རེད། སྐད་ཡིག་འདི་ཉམས་པ་ཡིན་ན་ཨ་ནི་སྐད་ཡིག་འདི་རྒྱུ་མཚན་དུ་བྱས་བྱས་ཨ་ནི་སྐད་ཡིག་འདི་ནང་ཡོད་པའི་རིག་གཞུང་དེ་ཉམས་འགྲོ་གི་རེད། རིག་གཞུང་དེ་ཉམས་སོང་ན་ཨ་ནི་མི་རིགས་འདི་གི་ངོ་བོ་དེ་བརླག་འགྲོ་གི་རེད། མི་རིགས་འདི་བརླག་སོང་ན་ཨ་ནི་ད་འཛམ་བུ་གླིང་པའི་མི་ཞིག་ཡིན་པ་སོང་ཙང་ཏན་ཏན་བདག་པོ་རྒྱག་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྐད་ཡིག་གལ་ཆེན་པོ་རེད་ཟེར། ཐོན་མི་སམ་བྷོ་ཊས་སྔ་མོ་ནས་གསུངས་འདུག་ཨ། འདུག་ཟེར། རྒྱལ་ཁབ་གཞན་དང་གཞན་གྱི་མཁས་པ་ཚོས་གསུང་གི་འདུག་གལ་སྲིད་མི་རིགས་གཅིག་རྩ་མེད་བཟོ་དགོས་ཡོད་ན་སྐད་ཡིག་རིག་གནས་དེ་རྩ་མེད་བཟོ་དགོས་རེད། སྐད་ཡིག་རིག་གནས་དེ་རྩ་མེད་བཟོས་སོང་ན་དེ་ནང་གི་ཡོད་པའི་རིག་གཞུང་དེ་རྩ་མེད་ཆགས་འགྲོ་གི་རེད། དེ་ནང་གི་རིག་གཞུང་དེ་རྩ་མེད་ཆགས་སོང་ན་མི་རིགས་དེ་རྩ་མེད་ཆགས་འགྲོ་གི་ཡོད་རེད། གདོང་གི་པགས་པ་དེ་བསྡད་པ་ཙམ་མ་གཏོགས་བསམ་བློ་ཆ་ཚང་ལོ་རིག་གཞུང་མེད་པའི་གི་མི་ཅིག་ཆགས་འགྲོ་གི་ཡོད་རེད། ཡང་ན་རིག་གཞུང་གཞན་དང་གཞན་གྱི་རྗེས་སུ་འབྲང་མཁན་གྱི་མི་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཐོན་མི་སམ་བྷོ་ཊས་གསུངས་ཡོད་རེད། དེ་ལྟར་གྱུར་ན་འཇིག་རྟེན་དུ། དོན་བརྩོན་བརྗོད་པ་ཀུན་ཀྱང་མེད། རིག་བྱེད་སྨྲ་བའང་ཡོད་མི་འགྱུར། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི། བསླབ་པ་རྣམས་ཀྱང་མེད་པར་འགྱུར། འོ་ད་དེ་འདྲ་རེད་ཟེར། ད་སྔ་མོ་བཤད་སྟངས་བྱས་པ་ཡིན་ན་ནང་ཆོས་ཡིན་ནའི་རེད། ཕྱི་རོལ་པའི་རིག་བྱེད་ཡིན་ནའི་རེད། སྐད་ཡིག་མེད་ན་སློབ་སྦྱོང་བྱེད་ཐུབ་མ་རེད། ད་རེས་སང་ཉིན་བསམ་བཏང་མཁན་ཡིན་ན། བོད་པ་ཅིག་བསམ་བཏང་མཁན་ཡིན་ན་སྐད་ཡིག་རིག་གནས་མེད་པ་ཡིན་ན་བོད་པའི་ངོ་བོ་བརླག་འགྲོ་གི་རེད། ངོ་བོ་མི་བརླག་པའི་དོན་དག་ལ་ཡིན་གཅིག་མིན་གཅིག་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཡོད་རེད། སྐད་ཡིག་སྲུང་སྐྱོབ་བྱེད་པ་ལ་གཙོ་བོ་གཙོ་བོ་འདྲ་བོ་དེ་སྐད་ཡིག་དེ་སློབ་སྦྱོང་བྱེད་དགོས་རེད། བེད་སྤྱོད་བྱེད་དགོས་རེད་ཟེར། པཎ་ཆེན་རིན་པོ་ཆེ་གསུངས་པ་ནང་བཞིན་རེད། སྦྱོང་སྤྱོད་ནི་ག་རེ། སྦྱོང་སྤྱོད་སྤེལ་གསུམ་དགོས་ཀྱི་ཡོད་རེད། དེའི་གི་ཆ་རྐྱེན་དུ་འགྲོ་བར་དམིགས་ཏེ་ང་ཚོས་ཀྱང་ཚིག་ཁ་ཤས་ཞུ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། གཞན་པ་དགོས་པ་དེ་ནི་གང་ཡང་ཡོད་མ་རེད། ཇི་ལྟར་འཇིག་རྟེན་སེམས་ཅན་རྣམས། ཕུང་པོ་ཁམས་དང་སྐྱེ་མཆེད་དང་། གྲུབ་མཐའ་གཞན་ཡང་ཡོད་ན་ཡང་། རང་ཉིད་ཀྱིས་ནི་མི་ཤེས་དེ་བཞིན་ཡི་གེ་འཇུག་ཚུལ་སྨྲ་བ་ཀུན། རང་ཚིག་དེ་ཉིད་མི་ཤེས་པས། དོན་ལ་འཇུག་པ་ག་ལ་བྱེད། ཞེས་པ་ནི་ཕྱི་ནང་གི་རིག་པའི་གནས་དེ་ཉིད་རིག་བྱེད་རྣམ་འབྱེད་དང་། བསླབ་པ་གསུམ་གྱི་བརྗོད་བྱ་ཅི་འདྲ་ཞིག་ཐོས་བསམ་བྱས་ཀྱང་རྗོད་བྱེད་ཚིག་ལ་མ་བརྟེན་པར་བརྗོད་བྱ་དོན་ཕུན་སུམ་ཚོགས་པ་མེད་པར་འགྱུར་ཞིང་། གཞན་ཡང་ཕུང་པོ་ལྔ་དང་ཁམས་18་དང་སྐྱེ་མཆེད་12་དང་བྱེ་མདོ་དབུ་སེམས་བཅས་ཀྱི་གྲུབ་མཐའ་ཇི་སྙེད་ཅིག་ཡོད་པར་གྱུར་ཀྱང་འགོ་དགེ་བའི་བཤེས་གཉེན་ནས་བཟུང་སྟེ་ཚུལ་བཞིན་མ་བསྟེན་ན་མཁས་བཙུན་བཟང་གསུམ་གྱི་བཟང་དགུ་ཚང་བའི་ཡོན་ཏན་རྨད་བྱུང་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་ནམ་ཡང་ཐོབ་པར་མི་འགྱུར་བ་ཞེས་པའི་དོན་ནོ། ད་གཞུང་ནས་བཤད་སྟངས་བྱས་པ་ཡིན་ན་དེ་འདྲའི་དཔེ་ཡག་པོ་ཞིག་གསུངས་ཡོད་རེད། ཨ་ནི། འདུག་བ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཟེར་དེ་མ་སྦྱངས་ན་ཡོང་གི་མི་འདུག་བ་ཟེར། དངོས་གནས་བྱས་ན་རང་གི་སྤྱི་གཙུག་ནས་རྐང་མཐིལ་གྱི་བར་ལ་ཕུང་པོ་ལྔ་ཡང་ཡོད་རེད། ཁམས་18་ཡོད་རེད། སྐྱེ་མཆེད་12་ཡོད་རེད། ཡོད་ན་ཡང་ཡོད་པ་ཧ་གོ་གི་མི་འདུག་བ་ཟེར། དེ་ནང་བཞིན་གྲུབ་མཐའ་དེ་ཚང་མ་ལོ་མ་སྦྱངས་བར་དུ་ཤེས་ཀྱི་མ་རེད་ཟེར། གཅིག་པ་གཅིག་རྐྱང་རེད་ཟེར། སྐད་ཡིག་ནས་མ་སྦྱངས་ན་ཤེས་ཀྱི་མ་རེད་ཟེར། རང་ཆས་སུ་ཡོད་པ་ཤེས་པ་དེ་ཉི་ཚེ་བ་རེད་མ་གཏོགས་ཅིག་ཆ་ཚང་ཤེས་ཀྱི་ཡོད་མ་རེད་ཟེར། ད་གལ་སྲིད་གཞུང་ལུགས་ལ་ཐོས་བསམ་བྱས་མེད་པ་ཡིན་ན་ཕུང་པོ་ཁམས་དང་སྐྱེ་མཆེད་ལབ་པའི་སྐབས་སུ་གོ་ཁག་པོ་ཡོད་རེད། ལས་སླ་པོ་བསམ་བཏང་གི་ཡིན་ན་ང་རང་ཚོ་གློ་བ་དང་མཆིན་པ་དང་སྙིང་ནང་བཞིན་རེད། གློ་བ་དང་མཆིན་པ་དང་སྙིང་དེ་ང་ཚང་མར་ཡོད་རེད་བ། ཡིན་ན་ཡང་གློ་བ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། སྙིང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། རྩ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། མཆིན་པའི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ཨེམ་ཆི་ཚོས་སློབ་སྦྱོང་བྱས་ན་མ་གཏོགས། ཨ་ནི་རང་ལ་ཡོད་པ་རྒྱུ་མཚན་དུ་བྱས་རྗེས་གློ་བ་དང་མཆིན་པ་དང་ཕོ་བ་དང་དེ་ཚོ་གི་གནད་འགག་མི་ཤེས་པ་ནང་བཞིན། ཨ་ནི་སོ་སོའི་སྐད་ཡིག་དེ་ཡང་ཆུང་བྱིས་པའི་དུས་ནས་བྱས་ཏེ་རང་དང་མཉམ་དུ་ཡོད་ཡོད་པ་རེད་དེ། ཡིན་ནའི་ཁོ་ལ་དམིགས་བསལ་མ་སྦྱངས་པ་ཡིན་ན་ཨ་ནི་ ཁོའི་གནས་ཚུལ་ཆ་ཚང་ཅིག་ཤེས་ཀྱི་མ་རེད་ཟེར། ཉི་ཚེ་བ་ཨ་ནི་གཏམ་སྨྲ་ཡས་དང་གཏམ་ཉན་ཡས་གོ་གི་རེད། དེ་ཡག་པོ་རེད། ཡིན་ནའི་གནས་ཚུལ་ཆ་ཚང་ཅིག་གོ་དགོས་འདུག་ན་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་ཡོད་རེད། ཐ་མ་འདྲ་བོ་དེ་ལ་བསྔོ་བ་གནང་ཕྱིར། མཐར་བསྔོ་སྨོན་གྱིས་རྒྱས་བཏབ་པ་ནི། དེ་ཕྱིར་སྨྲ་བའི་དབང་ཕྱུག་གི། རྗེས་སྨྲས་འདི་ཀུན་རྟོགས་གྱུར་ཅིག། ཅེས་རྩ་བ་དང་མཐུན་པར་མཚམས་སྦྱོར་ཞུས་པའོ་ཟེར། ཐུ་མི་སམ་བྷོ་ཊས་ད་སྔོན་རྒྱ་གར་མཁས་པ། མཁས་པའི་དབང་པོ་དེ་དག་གི་རྗེས་སུ་འབྲངས་བྱས་བརྡ་སྤྲོད་ཀྱི་རིག་གནས་འདི་ཨ་ནི་ཞུས་པ་ཡིན། གང་ཞུས་པ་དེ་གི་འདི་ཨ་ནི་བོད་ཀྱི་མི་རྣམས་ཀྱིས་ལེགས་པར་ཤེས་པར་ཤོག་ཟེར་སྨོན་ལམ་བརྒྱབ་བཞག་རེད། འོ་འདིའི་ཐོག་ནས་ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་གི་འགྲེལ་བཤད་ད་ཕལ་ཆེར་རྒྱས་བསྡུས་འཚམ་པོ་འདྲ་བོ་ཅིག་ཆ་ཚང་ཞུས་ཚར་བ་ཡིན་པའི་སྐད་ཆ་རེད། འོ་འདུག་ཟིན། འོ་བཀའ་དྲིན་ཆེ། འོ་ད་དམིགས་བསལ་ཞུ་དགོས་ཡ་གང་ཡང་མི་འདུག་བར་ལམ་ཨ་ནི་ལོ་གསར་གྱི་རྗེས་ནས་ཨ་ནི་རྟགས་འཇུག་འགོ་ཚུགས་པ་སོང་ཙང་དེ་རིང་བར་དུ་དངོས་ཟིན་གྱི་ཨ་ནི་ནག་བྲིས་ནང་ལ་ཡོད་པའི་གི་རྟགས་འཇུག་གི་འགྲེལ་བཤད་ཨ་ནི་ཕལ་ཆེར་ད་ད་རིང་ཐེབས་པའི་སྒྲ་སྒམ་21་ཆགས་ཡོད་ས་རེད། ཨ་ནི་སྒྲ་སྒམ་21་དེ་གི་དེ་ལན་གཅིག་སུས་གསན་ཡོད་པ་ཡིན་ནའི་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་གང་ཕན་ཐོགས་བྱུང་བ་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པའི་གི་བསྔོ་བ་སྨོན་ལམ་ཞུ་ཡ་དང་། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཇིག་རྟེན་གྱི་ཁམས་ནང་རྒྱས་ཤིང་རྒྱས་པ་ཡོང་བ་དང་། ཨ་ནི་བོད་མི་ཚང་མ་ལོ་ཨ་ནི་འཆམ་མཐུན། ཨ་ནི་བསམ་དོན་ཡིད་བཞིན་འགྲུབ་པ། བོད་དོན་བསམ་པ་ནང་བཞིན་གྱི་དོན་སྨིན་ཡོང་བའི་སྨོན་ལམ་དང་བཅས་རེ་ཞིག་མཇུག་བསྡུས་པ་ལགས་སོ།